གྲྭ་པ་དེ་ཚོ་ཡང་དེའི་ནང་ལ་སླེབས་ཡོང་དུས་གོང་ལ་ད་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ད་དེའི་ནང་སླེབས་དུས་དཔེ་དོན་མེད་ཀྱི་ཆུ་དེ་བཏང་། དོན་མེད་ཀྱི་གློག་དེ་སྤར། དེ་ནས་པ་ར་པ་ར་དོན་དག་ཆོད་ནི་མེད་ས། ཁ་སང་ངས་མ་འདུག་པ་ལ་ཡ་འདི་བ་ཡར་མར་འགྲོ་དུས་གྲྭ་པ་གཅིག་སྐད་ཞེ་པོ་བརྒྱབ་དེ་ཤག་ཧོ་ཡ་ཟེར་ཕལ་ཆེར་ཁོ་རང་གཅིག་གིས་དངོས་གནས་ས་དོང་རིམ་པ་བཙལ་དགོས་དགོས་ནས་ཟག་འགྲོ་གི་ཡོད་པའི་རྣམ་པ་རེད། དེ་སྐད་རྒྱག་དགོས་རེད་བ་ད། ས་དོང་རིམ་པ་བཙལ་དགོས་དགོས་ལ་ཟག་འགྲོ་གི་ཡོད་ན་ད་དངོས་གནས་དྲང་གནས་དེ་ཧྥུའུ་ཡང་སྐད་རྒྱག་ན་ད་ཆོག་གི་རེད་བ། མ་གཏོགས་དེ་ཁོ་ད་མགྲོན་ཁང་གི་སྒོ་གི་ལྡེ་མིག་ཅིག་ཅིག་རག་མ་རག་ཅིག་དང་དུ་བ་ལ་ཅིག་ཁོའི་ཁང་པའི་གི་ནང་ལོགས་ལ་ཅིག་གློག་ཡོད་མེད་དེ་འདྲས་ཅིག་ལ་དཔེ་ད་སྐད་ཆེན་པོ་བརྒྱབ་ཅིག་དཔེ་དེ། མགྲོན་ཁང་མི་ཚང་མ་ཡར་མར་ལྟ་དགོས་ཡ་གི་དེ་འདྲའི་འབོད་ཤ་བཏང་དགོས་ཡ་རྒྱུ་མཚན་མི་འདུག་གྲྭ་པ་རེད་ཤག་དེ་འདྲའི་གནང་ཉན་གི་མ་རེད་ད། གཅིག་རེད། གཉིས་ནི་ང་ཚོ་དཔེ་ཆུ་ནི་གྲྭ་པ་དེ་འདྲའི་སླེབས་ཡོང་ཅིག་མགོ་བདེ་འཁྲབ་ག་ཞིག་རང་གི་མགོ་བདེ་འཁྲབ་ན་གཞན་གྱིས་ཧ་གོ་གི་རེད། དེང་སང་མགོ་བདེ་འཁྲབ་ག་ཞིག་ནི་ག་རེ་བྱེད་པ་རེད་ཟེར། དང་པོ་ཉིད་དེ་ང་ཚོ་མི་གཉིས་མ་གཏོགས་མེད་ཟེར་ལབ། མི་གཉིས་ཀྱི་ཉལ་ཁྲི་ཞིག་ལེན། ད་དེ་དུས་ད་དུས་གང་དག་གང་ཚང་ཞིག་རེད་ཟེར་དུས་གང་ལ་ལྕགས་ཡིག་སླེབས་ཡོང་། གང་ཚང་ཞིག་སླེབས་ཏེ་ལྕགས་ཡིག་སླེབས་ཡོང་། རེ་རེ་རེ་རྒྱབ་ལོགས་ནས་ཡོང་ག་ཞིག་ཅིག་གང་ཚང་ཞིག་མི་ལྔ་དྲུག་ཅིག་འཛུལ་དུས་ཡ། དེ་མགྲོན་ཁང་གི་བདག་པོ་ལ་ཡ་ཁོ་རང་གི་ཚད་དང་མཐུན་པའི་པེ་ཤག་མ་སྤྲད་པ་ཡིན་ན་སྡོམ་པ་ཞུ་དགོས་རེད་ད། ཕམ་པ་འབྱུང་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ག་རེ་སྩལ་ཡོད་རེད་ཟེར་ན། དཔེར་ན་ཁྱོད་རང་ཚོ་གྲུ་ལ་དཔེ་རྒྱག་ཡོད། སྐབས་དེ་དུས་གོང་ལ་གྲུ་གླ་ཡོད་རེད་བ། གྲུ་གླ། གྲུ་ཆུ་ཕར་རི་ཚུར་རི་གཏོང་དུས་གོང་ལ། གྲུ་གླ་མ་སྤྲད་པ་ཞིག་ནི། གྲྭ་པ་འདི་འདྲས་ཀྱིས་གྲུ་གླ་མ་སྤྲད་པ་ཞིག་ནས་ཕྱིན་པ་ཡིན་ན། རིན་ཐང་ཚང་ན་ཕམ་པ་གཅིག་གི་རེད་གསུངས་ཡོད་རེད། ཅ་ལག་གི་རིན་ཐང་ཚང་ན། དངོས་པོའི་རིན་ཐང་ཚང་ན་ཕམ་པ་གཅིག་གི་རེད་གསུངས་ཡོད་རེད། དེང་སང་གི་དུས་ཚོད་ང་ཚོ་སྒོར་མོ་1000་དང་ལྷག་ཙམ་ཅིག་དེ་འདྲ་ཅིག་བསྐུར་བ་ཡིན་ན་དངོས་པོའི་རིན་ཐང་ཚང་འགྲོ་གི་རེད། ད་དངོས་པོའི་རིན་ཐང་ཚང་དུས་ཕམ་པ་གཅིག་གི་ཡོད་པ་སོང་ཙང་གྲུ་གླ་དེ་ལྟར་རེད་བ། དཔེ་དེ་རེད། གཅིག་པ་གཅིག་རྐྱང་རེད། མོ་ཊ་གི་ནང་འགྲོ་ན། དེ་རིང་མོ་ཊ་དེ་གླ་ཆ་སྤྲད་དགོས་མ་བྱུང་། ཞེ་པོ་ཅིག་བྱས་ཡོད་འདུག་སྡོམ་པ་ཕམ་པ་ཆ་མ་རྒྱག་གི་ཡོད་རེད་མ་གཏོགས་གླ་ཆ་མ་སྤྲད་ནས་ཁེ་བཟང་རག་གི་ཡོད་མ་རེད་ད་ང་ཚོ། ང་ཚོ་ལ་ཁྲིམས་ཡོད་རེད་པ། མི་སྐྱ་ཕོ་མོ་འདྲ་པོ་ཡིན་ན་ད་ཅི་ཞེ་ན་ཁོ་རང་ཚོ་ཅིག་ཁོ་རང་གཞན་གྱི་བདག་ཏུ་བཟུང་བའི་དངོས་པོ་རྐུ་མ་རྒྱག་པའི་ཉེས་པ་ཞིག་མ་གཏོགས་ཕམ་པ་ཅི་ཡ་ད་ཡོད་ཀྱི་མ་རེད་པ། ཡོད་མ་རེད་པ། ང་རང་ཚོ་གྲྭ་པ་དེ་འདྲས་ཀྱི་ཁེ་བཟང་རག་སོང་མདོག་མདོག་མ་བྱེད་མ་གཏོགས་ཁེ་བཟང་གང་རག་བྱུང་བྱུང་ན་རག་ཅིག་མི་ཚེའི་ནང་ལོགས་ལ་ཡ་རང་ལ་ཡོད་པའི་སྡོམ་པ་དེ་ཤོར་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ཁོང་ལ་དངོས་གནས་དྲང་གནས་པའི་སྒོར་མོ་གཅིག་ཀྱང་མ་བཞེས་པ་ཡིན་ན་སྤྲད་དགོས་རེད། གོ་སོང་ང་། ང་རང་ཚོ་དེང་སང་ཟེར་གི་འདུག་བ། ཁ་བཅོས་བཅོས་བྱས་ནས་ཚང་མ་ཁོ་པའི་མ་ཧཱ་གན་དྷི་ཟེར་དུས་ཁོང་ལ་དཔེ་བྱས་ན་རྒྱ་གར་གི་སེམས་དཔའ་ཆེན་པོ་མ་ཧཱ་གན་དྷི་ཟེར་དུས་ཁ་བཅོས་བཅོས་བྱས་ནས་བཤད་གི་འདུག་བ། ཚང་མས་དགའ་བ་འདུག་བ། ཡིན་རྒྱུ་ཧིན་དུ་གི་ཆོས་པ་ཅིག་རེད་མ་གཏོགས་ནང་པ་ཡ་མ་རེད། མ་རེད་དེ། ཁོ་རང་གི་སྤྱོད་པ་འདི་ལ་ང་ཚོས་རྗེས་སུ་ཡི་རང་བྱེད་ཆོག་ཡག་གི་སྤྱོད་པ་ཞིག་ཡོད་རེད་པ། དེའི་ལོ་རྒྱུས་ཅིག་ཡོད་རེད། ཁྱེད་རྣམ་པས་གསན་ཨ། རྒྱ་གར་གི་སེམས་དཔའ་ཆེན་པོ་མ་ཧཱ་གན་དྷི་གི་དགུང་ལོ་ཆུང་ཆུང་གི་སྐབས་ལ་ཡ། མི་ཧ་ཅང་དྲང་པོ་ཡིན་པའི་གི་ལོ་རྒྱུས་རེད། ཁོ་རང་གི་ཁང་པ་ཡོད་ས་དེ་ནི་མ། ལེ་བ་1་གི་ས་མཚམས་ལ། ལེ་བ་1་གི་ས་མཚམས་ལ། ཚོང་ཁང་གཅིག་གི་ནང་ནས་ཁོས་ཅ་ལག་ཅིག་ཉོས་ནས་འཁྱེར་ཡོང་དུས་གོང་ལ། ཅ་ལག་དེ་པེ་ཤག་དེ་ཕར་སྤྲད་དུས་གོང་ལ། མི་དེ་གིས་པེ་ཤག་ཅིག་ཚུར་སློག་ཡོང་དུས་གོང་ལ་ཁོ་རང་ལ་ཡ། ཨ་ན་8་ཟེར། ཨ་ན་8་ཟེར་དུས་གོང་ལ་ང་ཚོ་རེད་ན་མོ་ཙི་5་ཟེར་ཡ་དེ་རེད། 5000་ཆེན་པོ། མོ་ཙི་5་དེ་ཁོ་རང་ལ་ཚུར་འཇགས་བསྡད་ཡོད་རེད། ཁོ་ཡར་སླེབས་ཡོང་ཅིག་ལེ་བ་1་གི་ས་མཚམས་ལ་གོམ་པ་རྒྱག་ནས། གོམ་པ་རྒྱག་ནས་འགྲོ་དགོས་པ་རེད། སྐབས་དེ་དུས་གོམ་པ་རྒྱག་ནས་ཁོ་རང་གི་ནང་ལ་སླེབས་དུས་རྩིས་ཤིག་རྒྱག་དུས་གོང་ལ། ཨོ། མི་དེ་གིས་ང་ལ་པེ་ཤག་ཚུར་སློག་དུས་གོང་ལ་མོ་ཙི་5་ཐོད་པས་སློག་བཞག་ཟེར་དགོངས་སོང་། ད་ག་རང་ཁོ་མོ་ཙི་5་དེ་ཁྱེར་ཤིག་ཁོ་ཕར་སྐྱེལ་ག་ཕྱིན་ནས་ཕར་སྤྲད་པ་རེད། དཔེ་མཚོན་རེད། དེ་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ཆེས་གལ་ཆེན་པོ་བརྩི་གི་ཡོད་རེད། ཧ་ཅང་གི་གཟི་བརྗིད་ཆེན་པོ་བརྩི་གི་ཡོད་རེད། གོ་སོང་། ང་རང་ཚོས་དེ་འདྲ་བྱེད་མ་ཐུབ་པ་ག་རེ་ཡོད་རེད། མོ་ཙི་5་རག་སོང་ཟེར་ནས་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱེད་དགོས་ཡ་ཅི་འདུག་བས། དེ་འདྲ་བྱས་པ་ཡིན་ཙང་ང་རང་ཚོས་མ་གི་ཟ་ཁང་མགྲོན་ཁང་དེང་སང་ད་མི་འགྲོ་དགུ་འགྲོ་ཚང་མ་ལ་འགྲོ་དགོས་བྱེད་ཀྱི་རེད་པ། མ་འགྲོ་ན་ཐབས་ཡོད་མ་རེད་པ། དེ་བྱས་ཡོང་དུས་ཁོང་དེ་འདྲའི་གི་སྐབས་ཐམས་ཅད་དུ་སྐད་ཅོར་འུར་ཅོར་ཟིང་ཆ་ཞེ་པོ་རྒྱག་ཅིག་མ་ཕེབས་པ་ཞིག་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡང་ང་ཚོ་ཡང་གཤིས་ཀ་གཅིག་ལ་རྒྱ་གི་གཤིས་ཀ་རེད་འདུག་བ། རྒྱ་དེ་ཚོ་དཔེ་ཟ་ཁང་ནང་སླེབས་སོང་ན་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་རེད། དྲང་མོ་བཤད་ན་སྤྲང་རྟགས་རེད། དེ་སྐད་ག་རེ་ཅིག་རྒྱག་པ་ད་པེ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 ་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་དངོས་གནས་དྲང་གནས་རེད། དེ་དེའི་གཤིས་ཀ་དེ་ང་ཚོ་བོད་ལ་ཡང་ལོབས་བྱས། དེ་ནི་སྤྲང་རྟགས་བསྟན་པ་མ་ཟད་ད་དུང་ཡང་རྫིག་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དེ་ཕ་དཔེ་ཅིག་ག་རེ་ཟེར་དགོས་རེད་ད། དཔེ་སྐད་ཆེན་པོ་དེ་འདྲ་བཏབ་བྱས་དེ་ནི་དཔེ་དེ་འདྲ་བྱས་དེ་ནི་དཔེ་ཅོག་ཙེ་སྒང་དེ་ཚོ་ལ་དཔེ་མོ་ཙོག་རེ་རེ་གཉིས་རེ་གཞུས་བྱས། ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་དུས་དེ་ནི་རང་གི་སྤྱོད་ངན་བསྟན་ཡོང་གི་ཡོད་རེད་མ་གཏོགས་ངོ་སོ་ཅན་གྱི་ལས་ཀ་གང་ཡང་མ་རེད། དེ་གོང་ལ་མི་གཅིག་གིས་མཐོང་སོང་ན་ཚང་མ་ལ་དེ་ལབ་དགོས་རེད། བྱས་ཙང་མི་ཕྱི་ལོགས་ཀྱི་མི་མང་པོ་ཅིག་གིས། དེང་སང་གི་དུས་ཚོད་ལ་ཡ་བོད་ཀྱི་གྲྭ་པ་ལ་ལྟ་གི་ཡོད་རེད། བོད་ཀྱི་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་སྐོར་གྲྭ་པ་ལ་ལྟ་གི་ཡོད་རེད། ཆབ་སྲིད་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ཆོས་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། སྤྱོད་ལམ་ག་འདྲས་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ད་ང་རང་ཚོའི་གྲྭ་པ་དེ་ཚོ་མར་ཕྱི་ལོགས་ལ་ཐོན་ཡོང་དུས་གོང་ལ་ཨ་ནི་ཟ་ལུགས་མི་ཤེས་མཁན། འགྲོ་སྟངས་མི་ཤེས་མཁན། སྤྱོད་པ་ངན་པ་ཅིག་ཆགས་སོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཆོས་དང་ཆབ་སྲིད་གང་གི་ཐད་ནས་ཡིན་ན་ཡང་ང་རང་ཚོ་གྲྭ་པ་ཁྱི་ཟ་རྒྱུ་ཟ་རྒྱུ་ཟ་ཟ་བྱེད་དགོས་རེད། བོད་ཟེར་གི་འདུག་བ། བོད་ལ་ཡ་བླ་མའི་རྒྱལ་ཁབ་ཟེར་གི་ཡོད་རེད། བླ་མའི་རྒྱལ་ཁབ། རེད་བ། གྲྭ་པ་བླ་མའི་རྒྱལ་ཁབ་རེད་ཟེར་གི་ཡོད་རེད་ད། རྒྱལ་ཁབ་ཁོ་རང་དེ་འདྲའི་གི་དཔེ་གྲྭ་པ་བླ་མ་མང་པོ་ཡོད་ས་ས་ཆ་རེད། དེ་ཡིན་པ་སོང་ཙང་ང་རང་ཚོས་ག་དུས་ཡིན་ན་ཡང་རྣམ་པ་ཚོས་གཟབ་གཟབ་བྱེད་དགོས་རེད། འདིའི་ཐོག་ནས་ང་རང་ཚོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་བསྲུང་བྱ། དགེ་སློང་ཡིན་ན་དགེ་སློང་གི་བསྲུང་བྱ། ཕྲ་ཞིང་ཞིབ་པ་རེ་རེ་ནས་ཨ་ཡོང་ལྟ་ཡ། གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཡང་། རེད་པ། དགེ་ཚུལ་སློང་གི་བསླབ་བྱ་རང་རེ་ནི། ཡིན་གཅིག་མིན་གཅིག་ང་ཚོས་གཟབ་གཟབ་བྱེད་དགོས་རེད། བསླབ་བྱ་རང་རེ་ནི་ཡིན་ད། ངེས་པར་དུ་ང་ཚོས་གཟབ་གཟབ་བྱེད་དགོས་རེད། དེ་བྱས་ན། ང་རང་ཚོ་ལ་ཡ་གཟི་བརྗིད་ག་ཚད་འདུག་ང་ཚོས་ལྟ་དང་། དུས་རྒྱུན་དུ་སྤྱི་ཚོགས་ག་པ་ཡིན་ན་ཡང་ངས་བཤད་ཀྱི་ཡོད། བོད་ཀྱི་གྲྭ་པ་ལ་ང་ཚོ་གཟི་བརྗིད་ཡོད་ཟེར། དཔེ་བཞག་ན། ཁྱེད་རྣམ་པ་ལྟ་བུ་འདི། ང་ཚོ་ས་གནས་གཅིག་གི་ཐོག་ལ། ལོ་ཚོད་དཔེ་འདི་འདྲའི་གི་ཕོ་གསར་ད་ཡར་མ་ཡ། ང་ཡིན་ཁོ་ཡིན་ཟེར་ཡ་གི་ཕོ་གསར་རྐྱང་རྐྱང་མཉམ་དུ་ལ་ས་གནས་གཅིག་གི་ཐོག་ལ་སྟོང་ཕྲག་མཉམ་དུ་བསྡད་ཡོད་རེད་དེ། མི་བསད་ཁྲག་སྦྱོར་གི་བྱ་བ། བཙན་གཡེམ་ལོག་གཡེམ་གི་བྱ་བ། ད་ག་ནང་བཞིན་རྐུ་མ་རྐུ་དཔེ་རྐུ་གསོག་གི་བྱ་བ་ཨ་ཡོད། རེད་པ། ཧ་ཅང་གི་ཉུང་ཉུང་། ཆ་ཤས་རེ་རེ་གཉིས་རེ་ཡོང་གི་ཡོད་ན་མ་གཏོགས་ཧ་ཅང་གི་ཉུང་ཉུང་རེད། ལོ་ནས་ལོ་མཐུད་ནས་ང་ཚོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དུང་ཡང་རང་རང་སོ་སོའི་གདམ་ཕྲུག་སྲུང་གི་ཡོད་རེད། རང་རང་སོ་སོའི་ཀུན་སྤྱོད་ཚུལ་དང་མཐུན་པ་ཞིག་གིས་བསླབ་པ་སློབ་གཉེར་རྒྱབ་ནས་བསྡད་ཡོད་རེད། དཔེར་ན་ང་ཚོ་ས་གནས་གཞན་ཞིག་བསམ་བློ་ཞིག་བཏང་ན། མི་འདི་འདྲས་ཀྱི་མང་པོ་དུ་ཕར་བཞག་ཞོག་དང་། ཕོ་གསར་སྟ་རེ་ཏུ་རེ་གཅིག་གིས་མི་10་ཐམ་པ་མཉམ་དུ་ཁང་ཤོག་གཅིག་གི་ནང་ལ་བསྡད་ན། ཉི་མ་དང་པོ་འདི་ལ་མི་10་རེ་མཉམ་དུ་ད་ག་སེ་བསྡད་པ་རེད། ཁོ་རྙོག་དྲ་མེད་པ་རེད། ཉི་མ་གཉིས་པ་འདི་ལ་ད་དུ་བ་ལ་བཙན་གཡེམ་བྱེད་ཀྱི་ཡོད་ན་འདྲ། ལོག་གཡེམ་བྱེད་ཀྱི་ཡོད་ན་འདྲ། འགོ་གཅིག་བཙུགས་ཚར་རེད། ཉི་མ་གསུམ་པ་དེ་ལ་རྐུ་མ་བརྒྱབ་ཡོང་གི་རེད། ཉི་མ་བཞི་པ་དེ་ལ་བསད་རེས་བཏང་ཡོང་གི་རེད། དེ་ང་ཚོས་ཧ་གོ་གི་རེད། དངོས་གནས་དྲང་གནས་ཡིན་ད། བརྒྱ་ཆ་100་ནས་100་ཐམ་པ། ཨ་ནི་ཕོ་གསར་ཕོ་རོག་གཅིག་གིས་མི་10་10་ཁ་གཅིག་ཁང་ཤོག་གཅིག་ལ་མཉམ་དུ་བཞག་ན་ཟླ་བ་གཅིག་དང་ཁྱོན་ནས་བསྟན་རྒྱུ་ཡོད་མ་རེད། དེ་ང་ཚོས་ཧ་གོ་གི་རེད། དཔེར་ན་འདུག་བ། ཕོ་གསར་བཞི་ལྔ་ལྔ་དྲུག་རེད་ཙ། ཟ་ཁང་གཅིག་གི་ནང་ལ་མཉམ་དུ་བསྡད་དུས། དགོང་མོ་ཆུ་ཚོད་7་པ་དེ་བ་ལ་ཡ་ཧ་ཧ་དང་ཧོ་ཧོ་ཟེར་གྱི་ཇ་དང་ཇ་བཏུང་ཕོར་པ་དང་ཕོར་པ་བཏུང་ནས་དཔེ་བསྡད་འདུག་བ། ཆུ་ཚོད་8་པ་9་པ་དེ་བ་ལ་ཡ་ཕར་ཕྱོགས་གཡས་འཁྲིད་གཡོན་འཁྲིད་བྱས་ནས་བསྡད་འདུག་བ། ཆུ་ཚོད་10་པ་11་ཟེར་དུས་གོང་ལ་ཡ་ད་དངོས་གནས་དྲང་གནས་མི་དགེ་བ་སྣ་ཚོགས་པ་ཅིག་གི་འགོ་བཙུགས་ཀྱི་ད་དེའི་ནང་ལ་པགས་རྒྱག་གི་ཡོད་རེད། བུད་མེད་ཁྲིད་གི་ཡོད་རེད། འོ་ད་ཁྱོད་ནི་པེ་ཤག་གཏོར་རེས་བྱེད་གི་ཡོད་རེད། གཅིག་གཅིག་འཕྲོག་རེས་བྱེད་གི་ཡོད་རེད། གང་འཚམ་ཅིག་གྲི་བཞག་གི་ཡོད་རེད། གང་འཚམ་ཅིག་མི་བསད་གི་ཡོད་རེད། ཚང་མ་བྱེད་གི་འདུག་བ། ང་རང་ཚོ་ག་རེ་བྱེད་ནི། འདི་འདྲའི་གི་གྲྭ་པ་མང་པོ་ཞིག་མཉམ་དུ་བསྡད་ཡོང་དུས་གོང་ལ། དེ་འདྲའི་གི་ཨ་ནི་རྐུ་མ་ཇག་པ། དེ་ནི་ཚབས་ཆེན་གི་དཔེ་ལས་ཀ་དེ་འདྲའི་མི་ཡོང་བ་ག་རེ་བྱས་པ་རེད། ང་རང་ཚོ་སོ་སོ་ཐར་པའི་འདུལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ། དེ་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ཚོ་རྗེས་སུ་དཔེ་ཨ་ནི་འདུག་བྱས་ནས། བསླབ་བྱ་དེ་ཚོ་གི་དབང་གིས། རེད་པ། བསླབ་བྱ་དེ་ཚོའི་གི་ལ་ཉམས་ལེན་དེ་འདྲའི་གི་དབང་གིས་ང་ཚོ་བདེ་འཇགས་ཡག་པོ་ཆགས་བསྡད་པ་རེད། དེ་ཤེས་དགོས་པ་རེད། ང་ཚོས་ག་དུས་ཡིན་ན་ཡང་དེ་ཤེས་དགོས་པ་རེད། རང་ལ་རིན་ཐང་ཅི་ཡང་མེད་པ་ལྟ་བུ། གཞན་ལ་ཕར་ལྟ་དུས་གོང་ལ་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཁོང་ཚོ་ལ་ཡོད་པ་ལྟ་བུ། དེ་འདྲའི་གི་ལྟ་མཁན་གི་མང་པོ་རེད། མ་རེད། བོད་ཀྱི་ཆོས་དང་རིག་གཞུང་གཉིས་བདག་པོ་སུས་བརྒྱབ་པ་རེད། དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡ། བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་གོང་ལ། ཆེས་གཟི་བརྗིད་ཆེན་པོ་ལ་བརྩིས་ཤིང་། ཧ་ཅང་གི་གཟི་བརྗིད་ཆེན་པོ་ལ་བརྩིས་ཤིང་། ཚན་རིག་པ་འདི་ཚོས་གང་ག་གི་ཡ། མགོ་སྒུར་བསྡད་ཀྱི་འདུག་རྒྱུ་ཆེན། ཐོབ་ཆེན། དཔེར་ན་ང་ཚོ་རྒྱ་ཕྱི་ནང་གི་ཡ། ཚོང་པ་ཆེན་པོ་དཔེ་དངོས་གནས་དྲང་གནས་དུང་ཕྱུར་མང་པོ་གི་བདག་པོ་འདི་ཚོས་ཀྱི་ཡ། བོད་ཀྱི་གྲྭ་པ་གྲྭ་རྐྱང་རེ་རེ་ལ་ཡ་མགོ་སྒུར་ཕྱག་འཚལ་བསྡད་ཀྱི་འདུག་ག་རེ་བྱས་པ་རེད། ང་ཚོ་བོད་ཀྱི་གྲྭ་པ་འདི་ཚོས་ཀྱི་ཁོང་ཚོ་ལ་ཡ་མགོ་སྒུར་ཕྱག་འཚལ་བྱེད་དགོས་ཡ་གི་དམག་རྒྱག་པ་རེད་པས། ཁོང་ཚོ་ཐུབ་ཚོད་བཏང་བྱས་ཁོང་ཚོ་མགོ་ཕབ་ཡ་མེད་པ་བཟོས་པ་རེད་པས། མ་རེད་ད། ག་གེ་ཅིག་བྱས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཆ་ཤས་རེ་རེ་ཁྱེར་ཞིང་། ཁྲུས་འདོན་ཅིག་གཟི་བརྗིད་བྱས་འགྲོ་བསྡད་གོ། ཕྱིའི་དཔེ་དེ་ཨ་ནི་ག་ཟེར་བ་རེད། ཐོབ་ཐང་དང་ཧ་ཅང་གི་དཔལ་འབྱོར་འབྱོར་པ་ཆེན་པོ་ཡོད་མཁན་གྱི་མི་རེ་རེ་གི་མགོ་ལ་ཡ་ཁྲུས་རེ་བླངས་ཁྲུས་རེ་གནང་བྱས་ཡ་འགྲོ་བསྡད་ཀྱི་འདུག་བ། རྒྱ་བླ་བོད་བླ་ཕྱི་རྒྱལ་བླ་མ་འགྲོ་བསྡད་ཀྱི་འདུག་བ། ག་རེ་བྱས་པ་རེད། དེ་ཚོ་ཚང་མ་ལྐུགས་པ་རེད་པས། དེ་ཚོ་ཚང་མ་དཔེ་དོག་དུད་འགྲོ་ཟོག་ནང་བཞིན་གླེན་ལྐུགས་རེད་པས། འཛམ་གླིང་གི་ནང་ལ་ཁ་ཆེ་གི་ཆོས་པ་ཡོད་རེད། ཡེ་ཤུ་གི་ཆོས་པ་ཡོད་རེད། ཧིན་དུ་གི་ཆོས་པ་ཡོད་རེད། ཇུའུ་གི་ཆོས་པ་ཡོད་རེད། ཕྱི་རོལ་བ་གཅེར་བུ་བ་ཡོད་རེད། གྲངས་ཅན་པ་ཡོད་རེད། སུ་གང་གི་བླ་མ་འདི་འདི་ཞིག་ནས་གདན་འདྲེན་ཞུས་རྗེས་རྒྱ་ཕྱི་ནང་ཐམས་ཅད་ཀྱིས་ཨ་ནི་ཕར་གནམ་གྲུ་ནང་ལ་གདན་འདྲེན་ཞུས། ཚུར་གནམ་གྲུ་ནང་ལ་སྐྱེལ་བ་བསུ་ག་ས་བསུ་སྐྱེལ་བཏང་། ད་དུང་དེའི་སྒང་ལ་ཡ་ཨ་ནི་ཕྱག་འཚལ་ཁྲུས་ཞུས་དབང་ཞུས། དེའི་ཕོ་དེ་འཁོར་དེ་ཡ་ཁྲི་སྟོང་ཕྲག་མང་པོ་འགྲོ་སོང་བཏང་བྱས་ཨ་ནི་ཡར་ཕུལ་དེ་ཡ་དེ་ང་ཚོ་ག་རེ་བྱས་པ་རེད། ང་ཚོ་དམག་རྒྱག་པ་མ་རེད་དང་། དངོས་གནས་དྲང་གནས་མ་རེད་དང་། ང་ཚོའི་དཔལ་འབྱོར་གྱི་རྒྱབ་རྟེན་གྱི་ཐོག་ནས་བྱས་པ་མ་རེད་དང་། ང་ཚོའི་ཆབ་སྲིད་ཀྱི་ཨ་ནི་འཁོར་ལོ་བསྐོར་བ་མ་རེད་དང་། ག་རེ་བྱས་པ་རེད། ང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གི་ཀུན་སྤྱོད་དང་བསླབ་བྱ། ཆོས་ལུགས་འདི་གི་རིན་ཐང་གི་ཐོག་ནས་ང་རང་ཚོ་མགོ་ལ་སླེབས་པ་རེད། ང་རང་ཚོ་གྲྭ་པ་གྲྭ་རྐྱང་བྱས་དེའི་མགོ་ལ་སླེབས་པ་རེད། དང་པོ་ཅི་ཡང་མེད་པ་ཅིག་མར་སོང་ཅིག་ཡར་ཡོང་དུས་གོང་ལ་ཡར་མོ་ཊ་རྫིག་པོ་ཞིག་བཏང་ནས་ཡོང་ཡ་དེ་ག་རེ་བྱས་པ་རེད། ང་ཚོའི་ཆོས་ལུགས་འདི་གི་གཟི་བྱིན་ཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་དེ། ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་སུས་འཛིན་སྐྱོང་བྱས་བསྡད་པ་རེད། གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། གོ་སོང་། འཇོན་ཡོད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། འཇོན་མེད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། ད་དུང་དེས་མ་ཚད་ང་རང་ཚོས་བོད་ཀྱི་རིག་གཞུང་རྩ་ཆེན་པོ་ཡིན་མདོག་མདོག་བྱེད་མཁན། ཆོས་ལུགས་དེ་ག་གེ་ཅིག་ལོག་གི་མ་རེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ནོར་བ་རེད། བོད་ཀྱི་རིག་གཞུང་ཟེར་དུས་ཆོས་ལུགས་འདི་བདག་གཅིག་ཏུ་འབྲེལ་བསྡད་ཡོད་རེད། གཅིག་ཕར་བཞག་ནས་གཅིག་ཚུར་ལེན་ཡ་གི་དེ་བར་ལ་ཡ་ངོ་བོ་ཐ་དད་དུ་ཕྱེ་ཡ་ཡོད་མ་རེད། ལྷག་པར་དུ་ཡང་ཡ་རིག་གཞུང་རྩ་ཆེན་པོ་ཡིན་ཟེར་ཡ་དེ་ཙམ་ཞིག་ལྷག་ཡོད་རེད། འོ་ན་སུམ་ཅུ་པ་དང་རྟགས་འཇུག་སུས་འཛིན་སྐྱོང་བྱས་འདུག་ང་ཚོ་ཐོན་མི་སམ་བྷོ་ཊ་གིས་དབུ་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་སུས་འཛིན་སྐྱོང་བྱས་འདུག་བོད་མི་ས་ཡ་6། སྔན་ཆད་ཡིན་ན་ས་ཡ་10་ཙམ་དེ་འདྲ་ཡོད་པའི་སྐད་ཆ་ཡོད་རེད། དེའི་ནང་ནས་བདག་པོ་རྒྱག་མཁན་འཛིན་སྐྱོང་བྱེད་མཁན་ད་ལྟ་བར་དུ་ལྷག་བསྡད་པ་དེ་སུས་བཟོས་པ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཀྱི་འགྲེལ་བ་འགྲེལ་བཤད་རྩ་འགྲེལ་ཡོངས་འགྲེལ་མཆན་འགྲེལ་ཡོངས་སུ་རྫོགས་པ་སུས་བཟོས་ཤག་བརྒྱ་ཆ་100་ནས་99་% གྲྭ་པ་བླ་མས་བཟོས་དེ་རེད། གོ་སོང་། དེང་སང་གི་དུས་ཚོད་ལ་ང་ཚོ་ཡོངས་གྲགས་ལ་ཡོད་བསྡད་ཡག་གི་དཔེར་ན་ཨ་ནི་སུ་ཏི་དང་ཨ་ནི་པྲ་ཏི་ཟེར་ནས་སྐད་གྲགས་ཆེ་ཡག་གི་འགྲེལ་བ་བཞག་བསྡད་མཁན་གྲྭ་པ་རེད་ད་ཁོ། སུ་ཏི་པྲ་ཏི་གཉིས་ཀ་གྲྭ་པ་ནང་ནས་ཐོན་ཡོང་རེད། ད་ག་ནང་བཞིན་དེ་ལས་གཞན་པའི་གི་ང་ཚོ་དུས་རབས་རིག་གནས་གསར་བརྗེ་གི་རྗེས་ལ། བོད་ཀྱི་ཆོས་དང་རིག་གཞུང་གཉིས་པ་དངོས་གནས་དྲང་གནས་གཏོར་བཤམས་ཤི་མ་གསོན་གྱི་བྱས་ནས་བརླག་གཏོར་འགྲོ་ནས་དཔེ་མེད་པ་ཆགས་ཡག་གི་དུས་ཚོད་སླེབས་ཡག་གི་མཚམས་དེ་འདྲ་ཅིག་ལ་ཡ་ཡང་བདག་སྐྱོང་བྱས་ནས་ཡར་གོང་རིམ་ལ་བཤད་དགོས་ཀྱི་ཡོད་ན་འདྲ། མར་འོག་རིམ་ལ་མར་སྤེལ་དགོས་ཀྱི་ཡོད་ན་འདྲ། བར་དུ་འཆད་རྩོད་རྩོམ་གསུམ་གནང་དགོས་ཀྱི་ཡོད་ན་ཚང་མ་གནང་མཁན་གྲྭ་པ་བླ་མ་རེད། སྐྱ་ཨ་འུ་ནང་ལ་རེ་རེ་གཉིས་རེ་ཙམ། རེད་པ། དུང་དཀར་བློ་བཟང་འཕྲིན་ལས། ཨ་ལགས་ཚེ་ཏན་ཞབས་དྲུང་། དམུ་དགེ་བསམ་གཏན་རྒྱ་མཚོ། དེ་ཚོ་གང་ག་གྲྭ་པ་བླ་མ་རེད་ད། དེ་ཚོའི་གི་བདག་སྐྱོང་བྱས་ནས་ད་ལྟ་ང་ཚོ་ལྷག་བསྡད་པ། བྱས་ཙང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་བདག་སྐྱོང་བྱས་ནས་ཡོང་མཁན་ཡང་ང་ཚོ་རེད་ལ། ད་དུང་ཡང་ང་རང་ཚོའི་གི་མི་རབས་རྗེས་མ་ཚོ་ལ་རྩིས་སྤྲད་ཡ་དེ། མི་རེ་རེ་ལ་ཡང་ང་ལ་འགན་མེད་ཟེར་ཡ་ཡོད་མ་རེད་ད། ང་ཚོ་རེ་རེ་གི་མི་རེ་རེའི་སྒང་ལ་ཡང་འགན་རེ་རེ་ཡོད་རེད། དཔེར་ན། ང་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཁོ་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཨ་ནི་བོད་མི་ས་ཡ་6་གི་ནང་ལ་འགན་ཡོད་མཁན་གཅིག་ཀྱང་ཡོད་མ་རེད། འདུག་སེ་བྱས་ཡོང་དུས་གོང་ལ་ང་ཚོ་ཚང་མ་ལ་འགན་ཡོད་པ་ནང་བཞིན་རྣམ་པ་ཚོ་བོད་ཀྱི་ཆོས་དང་རིག་གཞུང་། ད་ག་ནང་བཞིན་ད་ང་རང་ཚོ་ད་ལྟ་གྲྭ་པ་ཞེས་པའི་དགོས་དོན་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་དོན་ཤེས་པ་གྱིས། ཆོས་ལུགས་ཀྱི་ནང་དོན་ཤེས་པ་མ་ཚད་ཆོས་ལུགས་ཀྱི་ནང་དོན་དེ་ཉམས་སུ་ལེན་ཐུབ་ཡ་གྱིས། རེད་པ། སྤྱིར་བཏང་ནི་ཁ་ཤས་ཀྱིས་བསམ་གོ་བ་རེད། ཕར་ཅིག་བསམ་བློ་ཅིག་བཏང་བཞག་དུས་གོང་ལ་ཨོ་ད་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་གི་དེ་འདྲས་ཀྱི་ཅིག་དེ་ལས་གཞན་པ་ཅིག་བྱས་བྱས་ན་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་མང་པོ་རེད། ཡིན་ན་ཡང་བསམ་བློ་ངེས་པར་དུ་བཏང་དགོས་ཀྱི་རེད་མ་གཏོགས། འཛམ་བུ་གླིང་གི་མཐོ་སློབ་དང་སློབ་མ་སུ་འདྲ་པོ་ཅིག་ཡིན་ན་ཡང་། རང་རང་སོ་སོའི་ཆེད་ལས་ཀྱི་བྱ་བ་རེ་རེ་ཡོད་རེད། མི་ཚེ་ཐུང་ཐུང་གཅིག་གི་ནང་ལ་ཆེད་ལས་ཀྱི་བྱ་བ། དཔེར་ན་གློག་ཀླད་ཀྱི་བྱ་བ་བྱེད་མཁན་ཡིན་ན་གློག་ཀླད་ཀྱི་བྱ་བ་བྱེད། ཁང་པ་རྒྱག་ནས་ལས་ཀ་བྱེད་མཁན་ཡིན་ན་ཁང་པ་རྒྱག་ནས་ལས་ཀ་བྱེད། དེ་ལས་གཞན་པའི་ཟ་མ་ཟ་ནས་ཁོ་རང་ཟ་མ་བཟོ་ནས་ལས་ཀ་བྱེད་མཁན་ཡིན་ན་ཟ་མ་བཟོ་ནས་ལས་ཀ་བྱེད་ནས་སྐྱེལ་འགྲོ་གི་རེད་མ་གཏོགས། མི་གཅིག་གིས་ཁང་པ་རྒྱག་ཡ། ཟ་མ་བཟོ་ཡ། དཔེ་དེ་ཕག་གསོ་ཡ། ཟོག་འཚོ་ཡ་ཚང་མ་ཡོང་གི་མ་རེད། ཡོང་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་གོ་སྐབས་ལ་བབ་པ་དེ་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡ་དེའི་ཐོག་ལ་ང་ཚོ་དེ་རིང་བཤད་ཡ་དེ་མི་གཞི་ཡག་པོ་ཞིག་ད། ཟ་མ་ཟ་སྟངས་དང་གོན་པ་གོན་སྟངས་ནས་བཟུང་སྟེ་མི་གཞི་ཡག་པོ་ཅིག་གི་ཐོག་ལ་ཡང་ངེས་པར་དུ་ཤུགས་རྒྱག་རོགས་གྱིས།